ལྔ་པ་ཡིན། ཨ་ནི་ང་ད་ལོ་11་ཡིན། ཨ་ནི་ངས་ཡང་ད་ཨིན་ཊར་བིའུ་འདི་ལ་ང་དངངས་སྐྲག་གི་འདུག་ཨ་ནི་མཉམ་དུ་ཨེག་སའི་ཊེཌ་ཡང་ཏིས་ཅིག་འདུག་ངེད་ཀྱི་མིང་ལ་ར་བསྟན་འཛིན་ཆོས་མཚོ་རེད། ང་ར་འཛིན་གྲྭ་ལྔ་པ་ལ་ཡི་གེ་སྦྱང་གི་ཡོད་ར། ཨ་ནི་ངེད་ཀྱི་ལོ་11་རེད། ཨ་ནི་ངེད་ཀྱི་ཕི་ལིང་འདི་རེད། འདི་ཨེག་སའི་ཊིང་དང་ནར་ཝས་རེད། Toppen utav toppen. ད་ར་ཁྱེད་གཉིས་ལོ་11་དང་འཛིན་གྲྭ་ལྔ་པ་ར། ལོ་11་འཛིན་གྲྭ་ལྔ་པ་ལ་དཀའ་ངལ་ཆེ་ཤོས་ག་རེ་རེད་འདུག་ངག་ཐོག་བརྗོད། ངག་ཐོག་བརྗོད། ཡི་གེ་ངག་ཐོག་བརྗོད། ཡི་གེ་ངག་ཐོག་བརྗོད་མང་པོ་སྤྲད་ཀྱི་འདུག་ངས་ལས། བོད་ཡིག་བོད་ཡིག་འོ་ནི་དཀའ་ལས་ཁག་པོ་ད། གཞན་པ་དཀའ་ལས་མེད་པས། ཨང་རྩིས་དཀའ་ལས་ཁག་པོ་འདུག་མ་རེད་ད། ཨ་ནི་གཞན་པ་ཡིག་ཚད་དང་། དེ་ག་མ་ཡིག་ཚད་དང་ད་མི་ཚེ་ཨ་ད་དཀའ་ལས་འདུག་གཞན་པ་དཀའ་ལས་མེད་པས། གཞན་པ་ད་དཀའ་ལས་མི་འདུག་ཨང་རྩིས་ཡིག་ཚད་ལ་ད་མགོ་སྐོར་རང་ཚུད་མི་འདུག་ང་སྦྱང་རྒྱུ་ཚང་མ་དྲན་པ་བརྗེད་འགྲོ་ཡི་འདུག་ད་ཡག་པོ་སྦྱང་བ་རེད། འཛིན་གྲྭ་དགུ་པ་10་པ་མེཐ་སི་དཀའ་ལས་ཁག་པོ་རེད་ལ། ད་ཚོད་དེ་ཞེ་དྲག་མ་བྱས་བྱས་ནི་ཚེ་མ་ཚེ་ལ་དཀའ་ལས་ཁག་པོ་མ་རེད། ག་རེ་ལ་མང་ཤོས་ཞེད་འདུག་སེམས་ཅན་གཅིག་པུ་མ་རེད་ལ། ཡང་ན་མཚམས་མཚམས་རྗེས་མ་ང་ག་ལ་ར་རྗེས་མ་ད་ང་མི་ཚེ་ཆེན་པོ་ཆགས་ས་ཀོ་ལེཇ་འགྲོ་དུས་སོ་སོ་སོ་འདྲ་ར། ཕ་མ་ཡང་ཞེ་དྲག་དུས་ཚོད་ང་ར་ཡིན་མ་ར། དེ་དུས་སྐབས་ལ་ང་མང་ཤོས་ཞེད་ས་རེད་འགྲོ། ཡང་ན་སྤོ་སྤོ་ཆགས་ཡ་ཡོད་ཞེད་ས་རེད་འགྲོ་ཡ། ཡང་ན་རྨོ་རྨོ་ཆགས་ཡ་ཡོད་ཞེད་ས་རེད་འགྲོ་ཡ། ཨ་ནི་འགྲོ། སེམས་ཅན་ལ་ཡིན་ནི་རེད། ག་རེ་ཡིན་ནའི་ད་མང་ཤོས་ག་ལ་ཞེད་འདུག་བསམ་བློ་བཏང་ངེས་ཡང་འདུག་ད། ངའི་སི་པའི་ཌར། སི་པའི་ཌར། སི་པའི་ཌར་ལ་ཞེད་རེད། ལི་ཛར་ལ་ཞེད་རེད། ལི་ཛར་ལ་ཞེད་མི་འདུག་ཞེད་མི་འདུག་ང་བིས། བིས་ལ་ཞེད་རེད། ཐེངས་མང་པོ་གསོད་ཀྱི་ཡོད། ཧ་ལས། སློབ་གྲྭ་ནང་ཡོད། སློབ་གྲྭ་ནང་ཡིན་ན་རེད། ག་ཡིན་ན་རེད། ཕྱི་ལོགས་ལ་ཡིན་ན་རེད། མཚམས་མཚམས་ཡང་པཱ་ལགས་མ་ཡོང་སྤྲོ་འཆམ་ཡོད་འགྲོ་དེ་ནས་འཇོག་ས་བ་རེད། སི་ཅུ་ཨེ་ཤན་འཇོག་ས་བ་རེད་ཁྲིད་ལ། སྔོན་མ་ད་ང་ཚོ་སྔོན་མ་འཛིན་གྲྭ་ལྔ་པ་ཡོད་ར། འོ་འདི་དང་ང་འཛིན་གྲྭ་བཞི་པ་ཡིན་དུས་སྐབས་ལ་མཉམ་དུ་ཚུད་དགོས་ར། ཨ་ནི་ཁོ་ད་ང་གྲོགས་པོ་དབང་རྒྱལ་ལབ་ཡོད་ར། ཨ་ནི་ང་ར་འཛིན་གྲྭ་བུ་མོ་ཁ་ཤས་ནས་རྩེད་མོ་རྩེ་འདུག་ར། གཟིམ་རུ་གུ་རུ་རྩེ་འདུག་འཛིན་གྲྭ་ནང་ལོགས་ལ། ཨ་ནི་འཛིན་གྲྭ་ལྔ་པ་བུ་མོ་ཆོས་དབྱངས་ལབ་ཡོད་ར། ང་རང་ད་གཟའ་སྤེན་པ་ལ་དེ་གི་ལཱ་སི་གི་ཀབ་ཅིག་ཁྱེར་སླེབས་ཤག་ར། ཀོ་ཧྥི་ཡོད་རྒྱུ་ཅིག་ཨ་ནི་ང་ཚོ་དབང་རྒྱལ་ཁོ་རང་ཆོས་དབྱངས་ཀྱི་ཊེ་བལ་དེ་རྒྱབ་ཨེ་འདྲ་ཨེ་འདྲ་བྱས་ས། ཨ་ནི་ཊེ་བལ་དེ་གི་ལཱ་སི་དེ་མར་ཟགས། ཨ་ནི་ཤེལ་སྒོ་གང་ས་ཆག་ར། ཨ་ནི་ང་ཚོ་གི་བ་ལ་ཆོས་དབྱངས་ཀྱི་བ་གཡོག་པོ་ལ་ར་ཆོས་དབྱངས་ཙི་ཙི་ཆེན་པོ་ཅིག་གི་ལཱ་སི་ཆག་སོང་ན། ལཱ་སི་ང་ཚང་མ་ཁ་བཙུམ་བཙུམ་དེ་འདྲ་འདུག་དེ་ལ་ཚང་མ་དེ་ལ་ཨ་ནི་ཞིག་ཅུང་ཟད་རེད། དབང་རྒྱལ་ཙི་ཙི་ཟེར་བས། ང་ན་ནིང་འཛིན་གྲྭ་ལྔ་པ་རེད་དེ། བུ་མོ་ནོར་འཛིན་ལབ་ཅིག་ཡོད་དེ་ལ། དེ་སྐབས་དུ་ང་ཚོ་འདི་ག་རུ་ཨ་མདོ་རྩེ་བསྡད་པ་བོད་པ་ལ་བཟོ་དེ། གཅིག་གཅིག་འཇོག་ལ་ཟེར། ངའི་གྲོགས་པོ་ན་ངའི་གྲོགས་པོ་ན་ཚེ་བ་དེ་གི་མོ་ཨེ་འདྲ་མང་པོ་ཤོད་དེ་རྒྱལ་ལ་ཁ་ཆུ་སོང་རེད། འཇོག་ག་རེ་ལ། འཇོག་མི་ཐན། འཇོག་ཡག་པོ་ཞིག་ན་ད་དྲན་པ་མི་འདུག་ཡང་འཇོག་ཅིག་ལ། ངེད་ལ་ཡ་པ་ཝར་ཅིག་ཡོད་པ་ཡ། ཁྱེད་ཚོ་ཨེཌ་ཝེན་ཅར་སི་འགྲོ་མང་པོ་བལྟས་ཡ། དེ་མོ་ལའིཀ་མེ་ཇིག་ཡོད་ཡོད་འདྲ་བལྟས་ཡ། དེ་ཁྱེད་རང་གཉིས་ལ་ཡ་མེ་ཇིག་པ་ཝར་ཅིག་ཡོད་ན་ག་རེ་ཡིན་ན་འགྲིག་ས་རེད། དང་པོ་ཆེ་ཚད་ད། Flying. Flying? Yeah. ཨོ། ག་ཅི་ནས། ག་ཅི་ལབ་ན། Flying. ད་ར། ད་ང་ཚོ་ཕིར་ཐུ་ར་དེ་ས་ཆ་ག་ཅི་ལ་པེ་ཤ་མ་སྤྲད་ནས། ས་ཆ་ག་འགྲིག་གི་འགྲིག་ས་ཆ་ཅིག་འགྲིག་གི་འགྲིག་ཟེར་ད། ས་ཆ་ཅིག་པརཀ་ཟེར་དེ་ཚོ་འགྲིག་གི་འགྲིག་གི་འདུག་ང་ཡང་ཕི་རེད། ཕི་རེད་པས། ག་ཅི་ནི། ག་ཅི་ལབ་ན་ད་ཊེ་རེ་ཝལ་བྱེད་ཡ་ཡོད། ང་ཡོད་ཉོག་གི་འདུག་ར། སྐར་མ་50་སུ་ལ་ང་གས་མི་འདུག་ར། ཡང་ཐག་རིང་པོ་ཐག་རིང་པོ་འགྲོ་ཡོད་སྐབས་ལ་ཡང་ང་མགོ་ན་ཡོད་དོ། ཨ་ནི་འོང་ཅི། མོ་ཊ་ནང་ལོགས་ལ་འདྲ། གནམ་གྲུ་ནང་། གནམ་གྲུ་ནང་ལ་ཞེད། ཞེད། ཨ་ཅེ་སྔོན་མ་བེ་སང་ངེ་དང་ང་ཡི་གནམ་ལ་འཕུར་རེ་བྱིའུ་རོ་པ་ཝར་ཡོད་ན་ད་སུ་ངེ་ཁ་ཅི་ལབ་ན་ང་ཚོ་སློབ་གྲྭ་ལ་ཕྱི་ལོགས་ཐོན་ཡ་མེད་ཨ། ང་ཚོ་བོ་ཌིང་སློབ་གྲྭ་ལ་ཕྱི་ལོགས་འགྲོ་ཡ་ཡོད་མ་ར། ཚང་མ་སོ་སོ་ནང་ཁྱིམ་ཚང་དང་སློབ་གྲྭ་བསྡད་དེ་འོ་ར། ཕྱི་ལོགས་འགྲོ་མཁན་བྱས་ན་བྱིའུ་རོ་གནམ་ལ་འཕུར་འདྲ་ར། ཨ་ནི་ཚོང་ཁང་དེ་འདྲ་ར་འགྲོ་ཨེ་རེད། རྔན་པ་ཁྱེར་འདྲ་ན་ཁ་ཁུ་ལས་མ་ར། ཨེ་རེད་ར་བསམ་གྱི། གཅིག་པ་རེད་ཤག་ང་ཚོ་གསུམ་ཀ། བྷའི་བྷའི། ཁྱེད་འཛིན་གྲྭ་གཅིག་པ་ར། གྲོགས་མོ་ལ། གྲོགས་མོ་རེད། གྲོགས་མོ་ལ། ཁྱེད་གཉིས་ཕི་རེན་ཌི་ཤིབ་ནང་ལོགས་ལ་གལ་ཆེ་ཤོས་ག་རེ་འགྲོ་གྲོགས་མོ་རོ། སོ་སོ་ལོ་ཡལ་ཊི་དེ། ཨོ་ཁེ། དེ་ཕི་རེན་ཌི་ཤིབ་ལ་ར་ཚང་མ་ཤེར་བྱས་ན་ངོས་ལ་གི་ལོ་ཡལ། ལོ་ཡལ་ཊི། ཤེར་བྱས་རེད་ར། ཁྱེད་ཚང་མ་ཤེར་བྱས་ཡ། ནའིས། ཁྱེད་འཛིན་གྲྭ་ལྔ་ཐོན་ཟིན་ན་ཁྲིད་དང་ནི། མི་ཚེ་གཞན་པ་འདྲ་ད་འུ་ལ། ནི་ཕོན་ཡོད་ལ། བྱས་པ་ཁྱེད་གཉིས་ཡ་ད་ནང་མི་མཉམ་གཉིས་ཆ་ནང་མི་མཉམ་བསྡད་མཁན་རེད་ད། པཱ་ལགས་མ་གཉིས་ཆ་འགྲམ་འགྲམ་ད། ཨ་ནི་ཇེམ་ཁ་ལ་ཁྱེད་རང་གཉིས་བསམ་བློ་ནང་ལོགས་ལ་ནང་མི་ལབ་ན་ག་འདྲས་ཡོད་ན་བསམ་གྱི་འདུག་ནང་མི་ལབ་ན་ཕེ་མི་ལི་ལའིཀ་པཱ་ལགས་ཨ་མ་ལགས། ཁྱེད་རང་སྤུན་ཀྱག་ཅིག་ང་ཅོ་ཅོ་འདྲ་ཡོད་ད། ཡོད་ད། ད་ནང་མི་ཚང་མ་མཉམ་དུ་ག་འདྲས་ཅིག་ཡོད་ན་རང་བསམ་གྱི། དཔེར་ན་ཆ་བཞག་ན་ད་པཱ་ལགས་མ་མཉམ་དུས་ཚོད་ག་འདྲས་བཏང་མཁན་ཅིག་ཡོད་རེད། ཨ་ནི་ཅོ་ཅོ་མཉམ་དུས་ཚོད་ག་འདྲས་བཏང་མཁན་ཅིག་ཡོད་རེད། ནང་མི་ཚང་མ་ནང་གཅིག་ལ་ཡོད་ན་ག་བྱེད་ས་རེད། ག་བྱེད་མཁན་ཅིག་ཡོད་རེད་ཨང་འགྲོ། ནང་མི་ཚང་མ་ང་ཚོ་ནང་ལ་ཡོད་ན་ཡོད་པ། ང་ཚོ་ཌའི་ནིང་ཧོལ་ཡོད་ར། འོ་ནང་སྐད་ཆ་བཤད་ནས་སྐད་ཆ་བཤད། ཨ་ནི་མཚམས་མཚམས་ང་ཚོ་ཏ་ཟེར་ར། ཏ་ཟེར་ནས་དེ་ཉན་རེད། ཡ། ཨོ་ནོ་ཙི། ལ། ཨོ་ནོ། ཨོ་ནོ་ཙི། ཏ་ཙི། ཨ་ནི་ང་ཨ་མ་དང་པཱ་ལགས་མཉམ་དུ་བསྡད་ཀྱི་ཡོད་ན་ལ་མཚམས་མཚམས་མུ་བི་ལྟ་གི་ཡོད། ཡང་མིན་ན་རི་མོ་ཀོམ་པི་ཊི་ཤན་བྱེད་ཀྱི་ཡོད། པཱ་ལགས་མ་ཚང་མ་མཉམ་དུ། སུ་ཐོབ་ཀྱི། སུ་པཱ་ལགས་ཐོབ་ཀྱི། ཁྱེད་ཐོབ་ཀྱི་ཡིན་ད་པཱ་ལགས་ཀྱི། པཱ་ལགས་ཀྱི་རི་མོ་ཡག་རེད། ཨ་ཁྱེད་ཨ་ཅེ་ཅེ་མཉམ་དུས་ཚོད་ཧ་འདྲས་བཏང་གི། ཨ་ཅེ། ཨ་ཅེ་ལ་ཨ་ཅེ་མཉམ་དུས་ཚོད་ཧ་འདྲས་བཏང་གི། ཨ་ཅེ་མཉམ་ལ་སྒྲུང་དེབ་ཀློག་སྒྲུང་དེབ་ཀློག་ནས། སྒྲུང་དེབ་ཁྱོད་གཉིས་ཀྱིས་སྒྲུང་དེབ་ཀློག་ཡ་དགོས་ཡ། སྒྲུང་དེབ་ད་ལྟ་བར་དུ་ཀློག་རྒྱུ་ནི་ཡག་ཤོས་ག་རེ། ང་ཞུ་ད་ཧེ་རི་པོ་ཊར་རེད། ཧེ་རི་པོ་ཊར། ང་Dog Diaries། Dog Diaries། ཨ་ཅེ་ཉི་མ་ཅིག་ཡོད་Dog Diaries མང་པོ་ཡོད། ཉི་མ་སློབ་གྲྭ་ཧེ་རི་པོ་ཊར་ཀློག་མཁན་བྱུང་སོང་ར། ཧེ་རི་པོ་ཊར་ཀློག་མཁན་མང་དྲགས་ནས་ལམ་རིམ་ནང་སི་རིས་ད་ཕུལ་ཡ་སེཊ་གཉིས་ཡོད་ན་ཚང་མ་གིས་འགྲོ་ཚར་ལའི་བར། ཨ་ཅག་འདི་འདྲ་བྱེད་ལ་ལ་ར་བ། གཞན་པ། ཞོགས་པ་ནི་དཀའ་ལས་ཁག་ར། པཱ་ལགས་མ་རྩ་ནི་བཀའ་བཀྱོན་ཡོད་འདུག་ཅག་ར་ར་ད་ར། ཨ་ནི་ད་སེམས་པ་འཇིགས་པོ་ཚོ་བྱས་ར་བཀའ་བཀྱོན་རོ་ར་ནི་པཱ་ལགས་མ་རྣམ་འགྱུར་འདུག་ཅག་ར་དེ་ན་སེམས་པ་ཉོབ་ཀྱི་ད། འོ་ཚང་མ་སེམས་པ་མ་ཉོབ་པའི་ཆེད་དུ་ཁྱེད་གཉིས་ག་བྱེད་ཟེར། ག་བྱེད་ན་སྐྱིད་པོ་འདུག་ག་བྱེད་ཀྱི་ཡོད། ག་བྱེད་ས་རེད། མཚམས་མཚམས་ང་ར་གཞས་ཉན་གྱི་ཡོད། ཡང་ན་རི་མོ་བྲིས་ཀྱི་ཡོད། རེད། ང་ད་སྒྲུང་དེབ་ལ་ཟེར། སྒྲུང་དེབ་ལ་ཡ། ནའིས། སྒྲུང་དེབ་ཡག་པོ་ཀློག་ཡོད་ས་ད་ཁྱེད། ཁྱེད་རང་གཉིས་སྒྲུང་དེབ་གཅིག་ཧེ་རི་པོ་ཊར་དང་གཅིག་Dog Diaries ལ་གོ་ལ། དེ་ཁྱེད་རང་གཉིས་ཅག་ལ་ཡ་པ་ཝར་གཅིག་རག་ད་སྒྲུང་དེབ་ནང་འཛུལ་ཡོད། སྒྲུང་དེབ་ནང་འཛུལ་ནས་སོ་སོ་སྒྲུང་རྩོམ་ཡ་རེད། སྒྲུང་ཅེན་ཇི་བྱེད་ས་ཡོད་རེད། དེ་ནས་ཕྱིན་ནས་ཧེ་རི་པོ་ཊར་ད་ལྟ་བུ་རེད་ད། ཧེ་རི་པོ་ཊར་བུ་མོ་ང་འགྲོ་ཟེར་སར་འགྲོ་ཡ་རུ་རུ་རུ་ཨ་ནི་ལས་ཡ་ཨི་མེ་ཇིན་བྱེད་ར། ཁྱེད་རང་གཉིས་ག་ཟེར་ཟེར་ཨ་ནི་ག་ཟེར་ཟེར། ཀེ་རེག་ཊར་ག་རེ་ལ་འཛུལ་ས་རེད། ཨ་ནི་ག་རེ་འགྱུར་བ་བཏང་ས་སྒྲུང་དེབ་ནང་གི། སེམས་ནང་འགྱུར་བ་ལ། ཧེ་རི་པོ་ཊར་ནང་ལོགས་ལ་བུ་སྡུག་ཅག་འབྱོར་དེ་ལ། ཌ་རེ་ཀོ་མལ་ཕོའི་ལབ་ཅིག་ཁོ་ཡོད། ཧེ་རི་པོ་ཊར་གྱི་བེ་སི་ཊི་ཕི་རེན་ཌི་ཅིག་ནང་ལོགས་ལ་འགྱུར་བ་འགྱུར་ཅིག་ཟེར། ཨ་ནི་ཁྱོད་འོ་འདི་འགྱུར་བ་བཏང་ངེས་འདི་རེད། ཁྱེད་ལ་ཁྱོད་ཁོ་ཁྱོད་ད་ལྟ་ཀེ་རེག་ཊར་སྡུག་ཅག་འདི་ནང་འཛུལ། ཁྱོད་ཧེ་རི་པོ་ཊར་དང་བེ་སི་ཊི་ཕི་རེན་ཌི་ཆགས་ཀ་ར། ཨ་འདི་འདུག་ང་ར་འདི་ནི་ཀི་གི་ར་ལོ་ཀར་མེད་ཡ། ལོ་ཀར་མེད་མེ་ག་ཟིན། མོ་ར་ཏིས་བོར་ཤ་ཚོ་ད་ཨ་ནི་པྲ་ཏི་ད། ངེད་ཀྱི་ར་མོ་གི་ར་འདི་ག་ལོ་རེད། སྤྱོད་པ་འདི་ར་ཏིས་ཡག་ར་ཡག་པོ་ཡག་པོ་བཏང་ང་འགྲོ་གི་འདུག་ཁྱེད་ཅག་ཡི་མི་སྡུག་ཅག་འདི་ཡག་པོ་ཟིན་ནི་ཅིག་ཟེར་ར། ཡ། སེམས་པ་སྐྱོ་ད། སེམས་པ་སྐྱོ་ར་སེམས་པ་སྐྱོ་དུས་གོམ་པ་ལ་ཁ་ཅིག་ཡིན། སེམས་པ་སྐྱོ་བྱེད་དུས་པཱ་ལགས་མ་ལམ་སང་ལས་ཀྱི་ཡོད་ཀྱི་ལམ་སང་ངུ་ཤེས་ཡོད། ཡང་ལམ་སང་ཕྱི་ལོགས་འགྲོ་འགྲོ་འདི་ལྷོད་ལྷོད་བྱེད་ཉན་གྱི་ཡོད། ཡང་ན་གཞས་ཉན་གྱི་ཡོད། ཁ་ཅིག་ཡིན། སེམས་པ་སྐྱོ་ན་ད་སེམས་པ་ཡོད་ཞེ་ན་ཚོ་སྐྱོ་ན། སྔས་མགོ་ནང་ལ་ཡོད། སྔས་མགོ་ནང་ངས་སྔས་མགོ་སྔས་མགོ་ཟེར་ལ་རིག་ངས། ང་མཚམས་མཚམས་བཱཐ་རུམ་ནང་ངུ་ཡོད། བཱཐ་རུམ་ནང་ངུ་ཡོད། ཨ་ལས། ང་ཆུང་ཆུང་བས་ནི་བྱེད་མྱོང་མེད་བསམ་སོང་ད་ཆུང་ཆུང་སྐབས་ལ། ཨ་ཅེ་སེམས་པ་རོ་སྐྱོ་ན་ཡ། ཕལ་ཆེར་ལམ་སང་ངུས་བཤད་ཡོད་ཀྱི་རེད། ཨེ་འདྲ་ད་དྲན་པ་ཡང་མི་འདུག་ཡིན་ཡང་། ཁྱེད་གཉིས་ཆ་གཉིས་ཆ་ཡ། ཁུ་སིམ་སིམ་ངུས་དང་ཁ་ཅིག་ངུས་ཡ། པཱ་ལགས་མ་འགྲམ་ངུས་ན་ཁ་ཅིག་འདུག་ངོ་ཚ་ཡི་འདུག་ངོ་ཚ་ཡི་རེད་ཁ་ཅིག་ནི། ཧ་མ། པཱ་ལགས་ལ་དྲི་བ་དཔེ་མང་པོ་བཏང་ཡ། ཁ་ཅིག་ངུས་ཁ་ཅིག་ཚོ་ལས་རེད། འོན་ཏེ་ཅི་ནས། ད་ཨ་ཅག་ཐུར་ལ། ཨ་ཅག་ཡོད་འདུག་ཅེར། ཨ་ཅག་ཁྱེད་གཉིས་མཐོང་བ་ད་ཡིན་མིག་ལོག་ལྟ། མིག་ལོག་ལྟ་ད་ལ། ཨ་ནི་འདུག་ཅེར་ཅིག་ལ་རེད་ད། ད་འཛོམས་ཀྱི་འཛོམས་ཀྱི་རེད་ན་སྐྲ་རིང་མོ་ཡིན་ལ། ངུ་གཏོང་ཡ་སྐྲ་རིང་པོ་ཅན་མིན་སྐྲ་རིང་པོ་ཅན་མིན་གྱི་རོ་ལ་རེད་ད་ལ། ཁྱེད་གཉིས་ག་བསམ་སར། བོ་ཤུ་ས་ལ་དེ་བུ་མོ་དེ། ཨ་ནི། སེམས་པ་སྐྱོ་སར། སེམས་པ་སྐྱོ་སར་རེད། ཨ་ནི་ཕ་ལ་སྐད་ཆ་ལབ་ས་རེད། ལེགས། ཨ་ཅག་ལ་ཁ་ལབ་ས་རེད་ལ་ད། ལབ་ས་མ་རེད། ལབ་ས་མ་རེད་ཁ་ཅིག་ནི། ཨ་ཅག་ཆེ་ན། ཁ་ཅིག་ནི་ཨ་ཅག་ཆེ་ནས་སྡུག་ཅག་བྱེད་ཀྱི་འདུག་ཨ་ནི། ད་ཨ་ཅག་ཁྱེད་གཉིས་ལོ་གཅིག་པར་ད། ལོ་གཅིག་པར་ད་ལ་ང་ཚོ་ལོ་གཅིག་པར་ད་ཁྱེད་གཉིས་ཅག་ང་ཚོ་ཁྱེད་གཉིས་ངོ་ཤེས་ཀྱི་རེད། ཁྱེད་གཉིས་མཉམ་དུ་འགྲོ་དེ་ཁྲོམ་ལ་ད་འཁྱམ་འཁྱམ་འགྲོ་དེ། ཨ་ཅག་ཁྱེད་གཉིས་ད་ལོ་གཅིག་གཅིག་ད་ལོ་གཅིག་གཅིག་གཅིག་པར་ད། ཨ་ཅག་འགྲོ་དེ། ངས་འདར་ང་ཡེ་ནས་ཤིང་ལག་པ་ལྟ་ཚུལ་གྱི་འགྲོ་ད། ཁོ་རང་ནས་བུ་མོ་ཡི་སྐྲ་རིང་པོ་ཅན་མེད་དུ་གདོང་ངས་ལ་ལར་ད་ལ་ཁྱེད་ག་ལ་ཁྱེད། ཨ་ཅག་ལོ་གཅིག་པར་ད་ཁྱེད་ད་ལོ་གཅིག་པར་ད། ང་ལ་ལྟ་ཉན་སོ་སོར་ལྟ་ལ་ཟེར། ཨ་ནི་ཁྱེད་as a friend ག་ལ་ཟེར། དེ་ཁྱེད་གྲོགས་མོ་ལ་སྡུག་ཅག་ལབ་ར་ད། ཁྱེད་གཉིས་ལ་མིག་ལ་ལྟ་ཅི་ར་ངེས་ཡིན། ཁྱེད་ག་ཞིག་ཟེར། Roaster. Roast ང་ལ་རོསྟ་བྱེད་ས་རེད། ག་ལ་ཟེར། དང་པོ་ནི་དང་པོ་ནི་སོ་སོ་ལ་ལྟ་དང་སོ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 ་ར། སོ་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 སྐྲ་རིང་པོ་མི་འདུག་སོ་སོ་སྐྲ་གཟབ་གཟབ་རེད་ལབ། འོ་འདི་འདྲ། Oh, nice. ང་ཚོ་འཛིན་གྲྭ་གཅིག་པོ་ང་ཚོ་ང་མེ་ཏོག་དང་རྣམ་ཅན་སོ་སོ་རོསྟ་ཡིན་རེད། དེ་ལས་རྗེས་མ་མི་གཞན་པ་ཡིས་སོ་སོ་ལ་སྡུག་ཅག་ལབ་ན་ལམ་སང་ཕར་ལ་ལབ་པ་རོ་ར། གཞན་པ་མི་གཞན་པ་ཡིས་ཁྱེད་མཉམ་གཅིག་གི་རེད་ཤག་བསམ་ན་བརྙས་བཅོས་མང་པོ་མང་པོ་བཏང་སྲིད་ར། ཁྱེད་ད་བོར་ཌིང་སི་ཀུལ་འགྲིག་ནི་འགྲིག་ར་ད། ཨེ་འདྲ་འགྲོ་ཨིན་སི་ཌེན་ཊི་ཆེ་སྲིད་རེད། ལམ་སང་ལབ་པ་རེད། ལམ་སང་ལབ་པ་ལབ་ན་ཡང་ལམ་སང་ཨེ་འདྲ་བྱེད་དགོས་སྡུག་ཅག་བྱེད་དགོས་ལབ་མེད་ད། ཨེ་འདྲ་དང་པོ་ཡང་ལབ་པ་ར་ཡག་པོ་ཞིག་ནས་ཨེ་འདྲ་ལབ་ཡོད་མ་རེད། ཨེ་འདྲ་ལབ་ན་སྡུག་ཅག་རེད། ང་སེམས་པ་སྐྱོ་ཡི་འདུག་ཨེ་འདྲ་ལབ་ན་ཡག་པོ་ཡོད་ར། གཞན་པ་ཨ་ནི་ཁྱེད་བོར་ཌིང་སི་ཀུལ་འགྲོ་ནས་ག་བྱེད་ནི་འགྲིག་ག་ཨེག་སི་པི་རི་ཡེན་སི་མང་པོ་བསགས་ནི་འགྲིག་རྩེད་མོ་རྩེ། རྩེད་མོ་རྩེ། གྲོགས་པོ་གྲོགས་པོ་གསར་གྲོགས་པོ་གསར་པ་བཟོས་ག་ཅི་ལབ་ན། ད་ང་གྲོགས་ངའི་གྲོགས་མོ་གྲོགས་པོ་དང་གྲོགས་མོ་མེ་ཏོག་དང་རྣམ་ཅན་ང་ཚོ་གསུམ་སློབ་གྲྭ་གསུམ་སློབ་གྲྭ་མཉམ་དུ་འགྲོ་ར་ཇོ་ན་ར་ལ། ཨ་ནི་ར་ང་ཚོ་ད་གསུམ་ད་འགྲིག་གི་མ་ར། ང་ཚོ་ཨན་ཇི་ཨན་ཇི་གྲོགས་མོ་གྲོགས་མོ་བཟོ་བ་ར་མོ་ཅི་ནི། ང་ཡ་ང་རང་ལས་ད་ཆེ་ཡ་ཡོད་ར། འཛིན་གྲྭ་ཆེ་ཨ་ཅག་ཚོ་ཚང་མ་ཡ་ར་གྲོགས་པོ་རེད་ཟེར་ག་ལབ་ན། ཨ་ནི་ང་རང་ལ་ཁེ་བཟང་རེད་ལ་རྗེས་ཕྱིར། ཨ་ནི་ཁོ་རང་ཚོ་མི་ཆ་ཤས་ང་ལ་ཞུ་ར་ཞུ་ན་ཁོ་ཚོ་ཨ་ཅག་ཁོ་ཚོ་ལྕགས་མོ་ལྕགས་མོ་དུ་མ་རེད། ལྕགས་མོ་གཅིག་ད། Nice, nice. དེ་ནས་ད་ལྟ་དུས་ཚོད་ལ་ད་སློབ་གྲྭ་ལ་བུ་ལིང་ཞེ་དྲག་མེད་བསམ་གྱི་འདུག་ད་ལྟ་ཏིས་ཅིག་ཡར་རྒྱས་འགྲོ་ར། སློབ་གྲྭ་ནང་ལ་ཁོར་ཡུག་ཡར་རྒྱས་འགྲོ་དུས། སྔོན་མ་ཡིན་མ་ང་ཚོའི་སི་ནི་ཡར་དེ་ཚོ་ལ་བརྙས་བཅོས་དཔེ་མང་པོ་ཡོད་ས་རེད། ང་ཚོའི་སྐབས་ལ་ཨེ་འདྲ་ཞེ་དྲག་ཡོད་མ་རེད། So don't worry. གཞན་པ་ད་ཅི་དྲི་བ་དངོས་གནས་དངོས་གནས་ཐ་མ་ངས་ཐ་མ་དང་པོ་ཙམ་ལས་ད་ཁྱེད་གཉིས་ལ་བྱས་ལ་ཁ་ལོག་ལ། ཁྱེད་རང་གཉིས་loved ones ཡོད་ར། ད་ལྟ་ཁྱེད་རང་གཉིས་སེམས་ཐག་ཉེ་བོ་གི་མི་དེ་ཚོ་ལ་ཁྱེད་གཉིས་མེ་སེ་ཇི་ག་ལབ་སྙིང་བྱེད་འདུག་ཁོ་ཚོས་ཟེར། Like སོ་སོ་པཱ་ལགས་མ་ཡོད་རེད། སོ་སོ་གྲོགས་པོ་གྲོགས་མོ་ཡོད་རེད། སོ་སོ་ཡང་སྤོ་བོ་རྨོ་མོ་བས་ཡོད་རེད། ཚང་མ་ལ་མེ་སེ་ཇི་ག་སྤྲད་སྙིང་བྱེད། མེ་སེ་ཇི་ག་ལབ་སྙིང་བྱེད། ཕར་ཀེམ་ར་བསྟན་ལ་ད། ག་ལབ་ན་འགྲིག་གོ། I love you. I love you ལབ་ས་རེད། གཞན་པ་ལབ་ས་མ་རེད། ཡང་ན་སེམས་ལ་བོར་གི་རེད། I will be forever with you ལབ་ས། I'll be forever with you. Yes. དེ་རིང་ཨ་ཅག་མཉམ་སྐད་ཆ་ལ་སྐྱིད་བྱུང་ས། འབྱོར་བ་ལ། དངོས་གནས། དེ་འབྱོར་བ་མང་པོ་མང་པོ་ལི་ལ། ངོ་ཤེས་མེད་ངོ་ཤེས་མེད་བྲེལ་རེད་མ་ལ་མ་ལ། དེ་བ་ལེ། དེ་རིང་ཨ་ཅག་ཁྱེད་མཉམ་སྐད་ཆ་བཤད་ལ་དཔེ་སྐྱིད་པོ་བྱུང་སོང་། ཁྱེད་རང་གཉིས་བསོད་བདེ་ཆེན་པོ་རེད་ཤག་ཁྱེད་རང་གཉིས་སྤྲོ་སྐྱིད་ཚང་མ་ངེས་ར། ཁྱེད་རང་གཉིས་བསོད་བདེ་ཆེན་པོ་རེད་ཤག་ཁྱེད་སློབ་སྦྱོང་ལ་དེ་ག་ལ་རེད། སློབ་སྦྱོང་ལ་ཡག་པོ་སྦྱང་གི་འདུག་སློབ་སྦྱོང་ལ་འབད་བརྩོན་ཡག་པོ་བྱེད་འདུག་པཱ་ལགས་མ་ཁ་བའི་ཡག་པོ་ཉན་གི་ས་རེད། ཨ་འདི་འོན་ཏེ་བུ་འདི་འདི་བྱས་ལ་ལ་ཅོ་ཡག་པོ་བྱུང་ལ། ཨ་ནི། ད་ཅང་ཨ་ནི་མཉམ་དུ་སྐད་ཆ་བཤད་ག་ལས་དེ་ལ་ཨ་ནི་ཐུགས་རྗེ་གནང་ལ་ཡིན་སྙིང་གཏིང་ནས། སེམས་གཏིང་ནས་ལ་ཡིན་གཏིང་ནས་འགྲོ། སེམས་གཏིང་ཐུགས་རྗེ་གནང་ལ་ལོ། ཨ་ནི་གཞན་པ། གཞན་པ་ཨ་ཅེ་དྲི་བ་མེད། མེད། མ་ནས། གཞན་པ་ང་ཚོ་བི་ཌིའོ་ལྟ་མཁན་དེ་ཚོ་ལ་ཡ་ཁྱེད་ཀྱི་མེ་སེ་ཇི་ཁྱེད་ལ་ཡ། Like, share and subscribe བྱེད་རོགས་བྱེད། བྱེད་དོ། ད་ལ་མེད། མགོ་ནས་ཅིག་ལ་like, share, subscribe། དེ་རེད་དེ་རེད་ལ། ཐུགས་རྗེ་གནང་། Bye. ཚང་མ་bye ལ། ཚང་མ་bye ལ། Bye. བོད་ཚང་ངེ། ག་འདྲས། བོད་ཁྱེད་ཚོས་བི་ཌིའོ་འདྲ་བལྟས་མེད། བི་ཌིའོ་ད་མཐོང་གི་འདུག་ར་ཡ། མཐོང་ན། སུ་བྲོས་སླེབས་དུས་སྐབས། ཨ་ཅག་ཨ་ཅག་ཨེ་འདྲས་ད་བྲོས་སླེབས་མ་རེད། ཨ་ཅག་སྤོ་སྤོ་རྨོ་མོ་མཉམ་དུ་འདྲས་རེད། སྤོ་སྤོ་ཨ་ཅག་སྤོ་སྤོ་རྨོ་མོ་ཡོད་ར། འོ་འདི་དང་ཨ་ནི་ང་ལ་ཨ་ཅག་ཅིག་ཡོད་རེད། ང་ཚོ་ཚང་མ་མཉམ་དུ་ཊྲེག་ཊར་འགྲོ་ལོག་རེད། ད་མོ་ཊ་ནང་སླེབས་རེད། བྲོས་སླེབས་མ་རེད། གོམ་པ་རྒྱབ་སླེབས་མ་རེད། དང་ཤོས་ག་པར་འབྱོར་ས་ཆ། དང་ཤོས་ནེ་པཱལ། རྒྱ་གར་ས་ཆ། རྒྱ་གར་ས་ཆ་ལྡི་ལི་ཡིན་གྱི། ང་ཚོ་ནེ་པཱལ་ལ་ཨ་ནི་ཁང་པ་ཡོད་རེད། ལའིཀ་སྣེ་ལེན་ཁང་ལས་སྣེ་ལེན་ཁང་ལ་ན་བོད་ནས་ས་ལ་གི་ཚང་མ་ཕར་དང་པོ་འབྱོར། ཕ་ནས་མིང་བྲིས་ཐོ་ཚང་མ་བྲིས་བྱས་ལ། ཕ་ལ་ཟླ་བ་གཅིག་ཉི་མ་10་ད་ཨ་ནི་རོ་ཞ་ཡེར་ཕ་ལ་ཁ་ལག་ད་ཚང་མ་ཡོད་རེད། ཉལ་ས་ད་ཚང་མ་ཡོད་རེད། ཨ་ནི་ནས་ཚུར་ཕ་ནས་ཡ་ཨ་ནི་ཚུར་འདི་ལྡི་ལི་ལ་བཏང་གི་རེད། ལྡི་ལི་ནས་དྷ་རམ་ས་ལ་འབྱོར། དྷ་རམ་ས་ལ་ནས་ཨ་ནི་སློབ་གྲྭ་ག་པར་འབྱོར་པས། ཨ་ནི་བྱས་ན་ཨ་ནི་གྲྭ་ཚང་ག་པར་འབྱོར་པས། སློབ་ཕྲུག་བྱས་ན་སློབ་གྲྭ་ག་པར་འབྱོར་པས། ཨ་ནི་ལ་ར་ཨ་ནི་དམ་གྱི་ཨ་ཅག་ཡང་དྲན་པ་ཞིག་ན་མིན་ན་ཨ་ཅག་ཆུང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 ་སྐབས་རེད། ཨ་ནི་ཨ་ཅག་ཕ་མ་ལས་མ་རེད། ཨ་ཅག་ཕ་མ་ཚང་མས། ཨ་ཅག་མང་ཆེ་ཨ་ཞང་དང་ཨ་ནི་ཨ་ཅག་ང་ཚོ་མཉམ་དུ་རེད། བོར་ཌིང་སློབ་གྲྭ་རང་གི་རེད། ཁྱེད་ཚོ་ཨ་ནི་ཅིག་བསོད་ནམས་ཆེན་པོ་རེད་ད། ཕ་མ་ཡང་བསྡད་རེད་ད། ར། ཨ་ནི་གཞན་པ། ཨ་ནི་ད་ཨ་ཅག་ཊྲེག་ཊར་ནང་བྲོས་སླེབས་ར། མ་སླེབས་ར། ཨ་ནི་ཉི་མ་ཞོགས་པ་དང་དགོང་དག་རྟག་པར་ཊྲེག་ཊར་ནང་བྲོས་རེད། ཨེ་ར་བཞིན་གྱིར། ང་ཨེ་ག་སི་དྲན་པ་སུ་ཡིན་ལེ། ལའིཀ་ས་ཆ་གཅིག་ལ་ཏིས་བསྡད་རྒྱུ་དྲན་པ་སུ་ཡིན་འདུག་ས་ཆ་གཅིག་ལ་ཏིས་བསྡད་ང་ཚོ་ཁ་ལག་རོ་ས། ཨ་ཡང་རང་ཅག་མོ་ཊ་ནང་འཛུལ། ཨ་ནི་ཀི་མ་སི་དེ་ལ་ཟམ་པ་ཆེན་པོ་ཞིག་འདུག་ད་ར། འོན་ཏེ་ཁོ་རོས་བྱེད་དུས་ང་ཚོ་མོ་ཊ་ནང་འཛུལ་མི་འདུག་མོ་ཊ་ནང་འཛུལ་ན་མི་མང་པོ་ཡོད་ར། ཟམ་པ་དེ་སི་ཊེ་བལ་མི་འདུག་ལིང་ལིང་བྱེད་འདུག་ད་ར། ང་ཚང་མ་ཕམ་མ་ཕམ་དགོས་འདུག་འོན་ཏེ་གཅིག་པུ་དྲན་པ་འདུག་གཞན་པ་ང་དྲན་པ་མི་འདུག་ཨ་ཅག་སླེབས་དུས་ལོ་6་རེད། ཨ་ཤ་ཅག་འོ་ར་ཨ་ཕ་གི་གང་ལ་ལབ་པ་དང་། ཨ་ནི་ནེ་པཱལ་ལ་ཏིས་ཏེ། ཨ་ནི་དྷ་རམ་ས་ལ་ལ་བསྡད་ནས་ཧ་མ་སི་ད་ར། ཨ་ནི་ནས་སློབ་གྲྭ་ལ་འབྱོར། སློབ་གྲྭ་ད་ལོ་ཀུ་ལི་ལ་འབྱོར། ཁ་ཡིན་ན་ངའི་ཨ་ཞང་སའུཐ་ལ་ཡོད་ར། ཨ་ནི་ང་ཚོ་གོང་ས་ནས་ཏིས་ལས་སློང་བྱས་ཡོད་ར། ཨ་ནི་ལྷོ་ཕྱོགས་ལ་ཡི་ཅང་བྱེད་འདུག་